ད་ང་སྨན་ཁང་ནས་མར་ལ་ཌི་ཅར་ཐོན་ཡོང་ཟེར་བ་ལ། ང་ལ་གྲོགས་པོ་ཞིག་ཡོད། གྲོགས་པོ་དེ་གིས་སྒུག་བསྡད་དགོས་ཟེར། ལམ་ཁ་ལ་མར་སྒུག་བསྡད་དགོས་ཟེར། ད་གྲོགས་པོ་དེ་ཁྱོན་ནས་མཐོང་ཡ་མི་འདུག་ག་པར་ལ་འགྲོ་ན། ང་བདེ་སྐྱིད་གླིང་བསྡད་ནས་སླེབས་ནས་གི་ཁོ་མཐོང་ཡ་མི་འདུག་ག་པར་ལ་འགྲོ་ཡིན་ན། ད་ངས་ཕོན་ཅིག་རྒྱག་དགོས་རེད་བ། ད་ཁོའི་ལམ་བར་དེ་ག་ཚོད་སོང་། 987 ཀླད་ཀོར་ཀླད་ཀོར་15། ཁོ་ར་ཧ་ལོ། ཧ་ལོ། ཁྱོད་ང་ལམ་ཁ་ལ་ལེན་ག་ཡོང་གི་ཡིན་ཟེར་འདུག་ཨ་ནི་ཁྱོད་མིག་མཐོང་ཡ་མི་འདུག་ག་ཁྱོད་ག་པར་འགྲོ་བཞིན་ཡོད། ང་ད་ལྟ་ར་ཇི་པུར་ལ་ཡོད། ར་ཇི་པུར་ལ་ག་རེ་བྱེད་ཀྱི་བསྡད་ཡོད་ཁྱོད། ངའི་གྲོགས་པོ་ཁྱེད་རང་ལ་ངས་ཆང་ཡག་པོ་ཅིག་སྤྲད་དགོས་བསམ་ཟེར་ཏེ། ང་ར་ཇི་པུར་ལ་ཡ་ཆང་མ་རག་ནས་ལྷག་སོང་། ཨ་ལེ། འོ་ན་ཆང་ཞིམ་པོ་ཅིག་བཙལ་ཤོག་ཨ། ཨོ་ཨོ། ངས་ཁྱེད་རང་ལ་དེ་སུ་རུ་སྐྱེ་སོང་ལ་པེ་ཤ་ཏག་ཏག་གང་ཁྱེར་ཡོད། ཨོ་ཨོ། ཡ་ད་སྤོ་བོ་ཁོ་རང་ཡང་ང་ལ་ཆང་ཆང་ཟེར་ག་ཟེར་མ་བྱས་ཡང་། ཡང་གྲོགས་པོ་ཁོ་རང་ཡང་དེ། དེ་རྨོ་མོ་གི་མཉམ་པོ་ཡང་མགོ་སྐོར་བསྡད་མེད་འགྲོ། ཡང་དེ་ཅིག་བསྡད་ཡོད་རྒྱུ་ད་ཁོ། ག་པར་ག་པར་གྲོགས་པོ་དེ་འདྲའི་ད་ང་རྩ་བ་ཉིད་ནས་མེད་ད། ཁོ་རང་ཁྱེད་ཁྲིག་བཅས་པ་ཡི་ཡོད་ད་ཁོ་རང། ག་པར་ག་པར། ཡ་ཡ། འོ་ན་ང་ཕོན་བཞག་གི་ཡིན་ད། ང་དེ་བདེ་སྐྱིད་གླིང་གི་གེ་ཙམ་སྒུག་བསྡད་གོ། ཡོ་ཡོ། ད་ང་ཕོན་མར་བཞག་གི་ཡིན་ད། ཡོ་ཡོ། ཨོ་ཡ་ཡ། འོ་ན་ཡ་དེ་ཕེབས་ཤོག་ཨ། ཡོ་ཡོ། ཨོ་ཡ་ཡ། སྤོ་བོ་དེ་དོལ་བསྟན་ནས་ཕལ་ཆེར་སྤོ་བོ་དེ་དམའ་བའི་ཌི་ཅར་ཐོན་རྒྱུ་ཡོད་ས་རེད། པེ་ཤ་ཤི་མ་ཤི་ཡོད་ས་རེད། སུར་ཀེས་ཀ་ལ་པེ་ཤ། ཨ་མ། སྤོ་བོ་ན་འདི་རེད། སྤོ་བོ་སུ་འདྲ་ཡོད་ཅི་མཐོང་མ་ས་རེད། ད་ལྟ་བུ་ག་བ་ནི་མ་བུ་ལ། བུ་ལ་ག་བ་ཅིག་གི་ན། ཨ་ན་འདི་རེད། མ་ག་ན་མ་ཌི་ཅར་ཐོན་ནས་ད་ལྟ་གླིང་འགྲོ་ཡིན་ཁོ་རེད། ཨ་མ། སྤོ་བོ་འདྲ་འདྲ་འདྲ་ཡ། ཤམ་པོ་ཡག་འདྲ་ཡ། ཤམ་པོ་ག་རེ་བྱུག་ཡོད་ད། གོང་པར་ཤབ་ས་ག་རེ་བྱུག་ཡོད། ཉོ་འདྲ་འདྲ་ཡ། ཨ་མ། ང་སྐྲ་ལ་ཡང་རིང་བྱུག་གི་ཡོད། གདོང་པ་ལ་ཡང་རིང་བྱུག་གི་ཡོད། སྤོ་བོ་ཁྱེད་རང་ཤམ་པོ་ཡག་པོ་ཞིག་འདུག་གདོང་པ་ལ་ག་རེ་བྱུག་གི་ཡོད། ང་གདོང་པ་ལ་ར་ཕེར་ཨེན་ལབ་ལི་བྱུག་ཡོད་ར། ཨ་བཟོ་འདྲ་ཡ། ཕེར་དུ་ཆགས་ཀྱི་འདུག་ར། ལབ་ལི་ཅི་ཆགས་མི་འདུག་ཨ་ནོབ་འདྲ་ཡ། རྨོ་མོ་ཁྱེད་རང་ནང་ལ་སུ་སུ་ཡོད་ཨ། རྨོ་མོ། ང་རང་ནང་ལ་ང་རང་གཅིག་པོ་ཡིན་རོ། ཅི་ལྟར་ང་ལ་བུ་གཅིག་ཡོད་རོ། བུ་དེ་སྔོན་མ་སྔོན་མ་དང་པོ་ངས་སློབ་གྲྭ་བཏང་ཡིན་རོ། ཁོ་སློབ་གྲྭ་ལ་བསྡད་མ་སོང་དོན་ཉེ་དྲ་ཡ། དེ་ནས་ངས་རོ། ཁོ་རང་ནི་གྲྭ་པ་བཏང་ཡིན་རོ། གྲྭ་པ་མ་བསྡད་འདྲ་ཨ་སྡུག་དྲ་ཡ། རྨོ་མོ་མང་པོ་མྱངས་མྱངས་ལ་ཡ་མ་ཤི་མ་ཤི་མྱངས་སོང་། དེ་ནས་རྨོ་མོ་རོ་ཁོ་དམག་མི་ལ་བཅུག་ད་དེང་སང་ཁོ་དམག་མི་ལ་བཅུག་དམག་མིའི་བུ་མོ་མཉམ་དུ་ཆང་ས་བརྒྱབ། ད་སྤུ་གུ་བྱས། ཁོ་རང་ཡང་ཁོ་རང་ཡང་མི་ཚེ་སྐྱེལ་ཡོད་རོ། ད་ང་གཅིག་པོ་ནང་ལ་གཏོང་ལ་ལ་ཅིག་བསྡད་ཡོད། ང་འོ་དེ་ག་དཔེ་ཉོབ་གི་འདུག་ད་ང་མི་ཚེ་ནང་ལ་ད་ཆང་ས་རྒྱག་རོགས་ཡ། ད་ང་ཡིན་ལའིཕ་པར་ཊི་ནར་ཅིག་བྱུང་ན་བསམ་འདུག་ད་མ་ར་ཡ་འདྲ་འདྲ་འདྲ་ཡ་མ། ལའིཕ་བོ་ཡ། སྤོ་བོ་ཅོ་འདྲ་ཡ། ལའིཕ་བོ་ལའིཕ་མེད་ད་ལོ། ལའིཕ་པར་ཊི་ནར་སོ་སོའི་མི་ཚེ་ག་རོགས་ལོ། སྤོ་བོ་དེ་འདྲ་ཅིག་ཤེས་མི་འདུག་སྣང་ཚུལ་དྲི་བ། ད་ང་དེ་རིང་བདེ་སྐྱིད་གླིང་ལ་ཡོང་ང་དེ། དངུལ་རྫས་མ་ཅིག་རག་མི་ཡོང་བསམ་སྟེ། ད་ང་ཏག་ཏག་རག་སོང་། དེ་རིང་འདི་ང་གུ་རེ་ཆགས་སོང་ཁོ་རེ། ཨ་མ་ན་འགྲོ་རེ་ན་ན་འགྲོ་རེ་ན། ཡ་ད་ང་དངོས་གནས་གྲོགས་པོ་གོ་ཚོད་ཅིག་ཡོད་ད་ཡོད་དེ་ཡ། ད་ཡིན་ནའི་ང་ད་རེས་དངོས་གནས་མོ་མཛེས་མ་ཅིག་ཐུག་ད་མོ་རང་ནང་སུ་ཞིག་མེད་དང་། ད་ང་མོ་མཉམ་ར་དེ་ཡས་ཀྱི་དེ་དངོས་གནས་ཡག་པོ་བྱུང་སོང་། ད་ང་རང་གཉིས་ཡ་དེ། སུར་ཀེས་ནང་ལ་ཡང་དངུལ་རྒྱག་ཚད་ཡོད་ད་དེ། ད་དེ་ཁྱེད་རང་དག་པ་ཡག་པོ་རྒྱག་ལ། གླ་ཡོང་ད་རྐུ་མ་མང་པོ་ཡོད་ད། ད་ངས་ཁྱེད་རང་རྩིས་སྤྲད་ཡོད་ད། ང་རང་གཉིས་ཀྱི་རྒྱུ་རེད་རྒྱུ་ཅ་ལག་རེད། ད་སྤོ་བོ་ར་དེ་ཏོག་ཞུ་ཨ། ངས་དེ་ཕར་ནང་ལ་ཅིག་སྐད་ཅང་ཞིམ་པོ་ཅིག་ཟོས་ཨ། ང་ལམ་སང་ཚུར་སྤོ་བོ་ར་སྐད་ད་ག་ཡོང་གི་འདུག་ལ། ཨ་ཡ། ཡ་བེ་བེ། आओ सुनाऊं प्यार की एक कहानी। एक था लड़का, एक थी लड़की दीवानी। ཡ་ད་ཡང་ངའི་གྲོགས་པོ་དེ་མི་འདུག་ཨ། ཡང་ངའི་གྲོགས་པོ་དེ་ཡང་ད་ཅི་བདེ་སྐྱིད་གླིང་གི་གེ་ཊི་ལ་སྒུག་བསྡད་ཀྱི་ལ། ད་ཡང་ཁོ་བསྡད་མི་འདུག་ཨོ་ཙི། རྨོ་མོ་དེ་འདྲའི་མཛེས་མ། སྐུ་གཟུགས་རྩ་རི་སྨྱུག་མ་ལས་ཕྲ་བ། ཞལ་རས་དཀར་གསལ་ཟླ་བ་ལས་དཀར། ཨོ་ཙི། རྨོ་མོ་ཡ་འོ་ན་ཧུ་ལུ་ཧུ་ཏེ་ལི་པེ་བུ་ལུ་ཧུ་ཏེ་ལི་པེ། པིན་ཨ་ནུ་ཐ་ནུ་གི་ཧི་རོ་ནི་ཡ་ཕེ་མར་དོ། རྨོ་མོ་བཟོ་འདྲ་ཡེ། དྲི་མ་ང་འདྲ་ཡེ། དྲི་བ་མང་འདྲ་ཡེ། ང་ཧོ་ལི་ཝུཌ་བོ་ལི་ཝུཌ་མེད། ང་པིན་ཨ་ནུ་ཐ་ནུ་ཧི་རོ་ནི་རྒྱལ་རྒྱལ་མེད། དྲི་མ་ང་འདྲ་ཡེ། ཁ་ཅིག་ཨོ་ཡ་ཨོ་རྨོ་མོ། ནམ་རྒྱུན་ང་དྲི་མ་མངར་སིང་ཡོད་ད། དེ་རིང་ངའི་གྲོགས་པོ་ལ་ཡ་ཆང་ཅིག་ཁྱེར་པས་ཆང་དེ་ཡ་ང་རང་ཏོག་ཙམ་བཏུང་པས་དྲི་མ་དེ་ངའི་གཟུགས་པོ་ལ་འཇགས་བཞག་དྲི་མ་བཟོ་འདྲ་ཡེ། ད་འདི་ཆང་ནི་ད། མ་ན་ནི་སྤོ་བོ་ར་གས་གས་ལྟ་ས་མི་འདུག་བ། པུས་མོ་ན་ནི་ཁོམ་ཐག་ཤ་ཁོམ་ཚོ་ལས་ས་ཤ་ར་བ། ད་ད་ད་ནི་དཀར་པོ་དཀར་རྐྱང་རེད་ཤ། ད་ག་རེ་ལྟ་ས་ཡོད། ཁྱོད་ར་གས་གས་ལྟ་ས་མི་འདུག་ཡང་མིན་ན་ཁྱོད་ར་པེ་ཤ་མང་པོ་རེ་ཡོད་པས། ཨོ་ཡ་རྨོ་མོ་དེ་ཡ་པེ་ཤ་ཡིན་ན་ཅི་ད། པེ་ཤ་ཨེ། ང་སྔོན་མ་དམག་མི་དྲི་ཆག་ཐོན་ཚར་རྒྱུ་རེད་ད། ངའི་བེང་ནང་ལ་ཡ་འབུམ་18་རག་ཡོད་དོ། སྤོ་བོ་དྲི་མ་ཞིམ་འདྲ་ཡེ། སྤོ་བོ་སེར་འདྲ་ཡེ། སྤོ་བོ་གཟུགས་པོ་ཡག་འདྲ་ཡེ། སྤོ་བོ་རང་དུ་གནས་དུས་མཐོང་མ་སོང་ལོ། ད་ནི་བུ་ད་ག་བ་ཡོད་དུས་ཟེར། སྤོ་བོ་མ་བཞག་དང་། ཚང་མ་ཨེ། ཡོང་ང་ཡོང་ང་ཡོང་ང་། སྤོ་བོ། ད་སྤོ་བོ་ད་འགྲིག་སོང་ང་། ངའི་མི་ཚེ་ནང་ལ་དངོས་གནས་ང་མི་ཚེ་གི་བོའི་ཕི་རེན་ཌི་ཡག་པོ་ཅིག་རག་བྱུང་བ་བསམ་འདུག་དཔེ་ཡག་པོ་རེད། ད་སྤོ་བོ་ག་नशे में ना रहे। वो शराबी क्या शराबी, नशे में ना रहे। वो शराबी क्या शराबी, ऐसे जो तौबा करे। वो शराबी क्या शराबी। ཤེས་ད་ལོ་སྤོ་བོ། ད་དེ་དུ་བ་ཁ། ད་ང་སྤོ་བོ་རང་ནང་ཅིག་རེད་ངས་དེ་གི་ད་ལོ་ནང་དེ་ནི་གི་ས་མ། ཨེ་འདི་ནི་ཡ་ཡ། ང་ལ་ཇ་གང་སོན་བཞག་ཤོག་ཨ། ཡ་ཡ། ཨོ། སྤོ་བོ་འགྲོ་གི་ད་ལོ། ཡ་ཡ། ཨོ་ཨོ། ཡ་ད་ཨོ་ཨོ་ཐོ་ཡོད་ལོ། ཨོ་ཨོ། ད་ངའི་གྲོགས་པོ་དེ་ག་པར་ཕྱིན་ན་ཡང་ཁོ། གྲོགས་པོ་དེ་ཕལ་ཆེར་ཇ་འཐུང་ཁང་ནང་ཡོད་པ་འདྲ། དེའི་འཁྲིས་ལ་ཇ་འཐུང་ཁང་ཅིག་ཡོད། ཡ་གྲོགས་པོ། ཡ་ཡ། ཁྱེད་ཨ་ནི་ཁ་སང་ང་ཨ་ནི་དེ་བཱས་སི་ཊེ་ཤན་ལ་སྒུག་ཡ་བྱས་ཡིན་པ། ཨ་ནི་བཱས་སི་ཊེ་ཤན་ལ་སྒུག་མི་འདུག་ཨ་ནི། ཡ་གྲོགས་པོ་ཁྱེད་རང་ངས་སྔོན་ལ་ཡ་ཞུས་སོང་ཨ། ངས་ཁ་པར་ནང་ལ་ཡ་ངའི་གྲོགས་པོ་ཁྱེད་རང་ངས་ཆང་ཅིག་ངས་སྒུག་བསྡད་ཀྱི་ཡིན། ད་ཁྱད་པར་མི་འདུག་ད་ཡིན་ནའི་ང་ཡིན་དེ་དེ་རིང་དེ་ཐུག་ཁྱད་པར་མི་འདུག་རོ། རེད་རེད། ད་ཡིན་ནའི་ཁོ་རེ་ང་ལ་གཏམ་བཟང་ཅིག་བཤད་ཡོད། གཏམ་བཟང་། ཨོ་དེ་གཏམ་བཟང་ད་ང་ལ་ཡོད། ཁྱེད་ལ་ཡོད་ཨེ། འོ་ན་ཁྱེད་གཏམ་བཟང་ཅིག་བཤད་དང་། ཡ་གྲོགས་པོ་ཁྱེད་རང་སྔོན་ལ་བཤད་ཤོག་དེ་ཁྱེད་རང་སྔོན་ལ་བཤད་དང་། སྔོན་ལ་ཁྱེད་རང་བཤད་ཤོག་དེ་ངོ་ཚ་བ་མ་རེད། ཁྱེད་རང་སྔོན་ལ་བཤད་དང་། ཁྱེད་རང་སྔོན་ལ་བཤད་ཅེ། ཡ་ཡ་ཨ་ནི་ངས་སྔོན་ལ་བཤད་དགོས་རེད། ད་དེ་རིང་ངས་སྔོན་ལ་བཤད་དགོས་རེད། ང་དེ་རིང་བདེ་སྐྱིད་གླིང་ལ་སླེབས་ད་ཁོ་མོ་དང་མོ་མི་འདྲ་ཅིག་ཐུག་སོང་། ཁོ་རེ་མོ་ཁོ་རང་རྣམ་པ་མཛེས་པོ་ཞིག་ཅིག་དེ་གི་ང་མཉམ་པོ་བསྡད་ཡིན་ཟེར་ཏེ་ཁོ་རེ་ང་ད་ཁོ་རང་བག་ཆགས་ལང་ལིང་ཡིན་བྱ་སོང་། ཁོ་རེ་ད་ང་དེ་ག་རང་མཉམ་པོ་བསྡད་ཡིན། ང་ལས་རྨོ་མོ་འདྲ་མ་ཅིག་འདུག་རྨོ་མོ་དེ་ཡ་ཞལ་རས་དཀར་གསལ་ཟླ་བ་ལས་དཀར་ར་ཅིག་འོ་དེ་རྨོ་མོ་དེ་ལས་ངས་ཡ་འབུམ་18་རག་རག་ཅིག་རྩིས་སྤྲད། དེས་མ་ཚད། ངའི་ནང་གི་ལྡེ་མིག་ཡོད་ཅེས་རྨོ་མོ་དེ་ལ་རྩིས་སྤྲད། འོ་ད་ང་གཉིས་གཅིག་པ་གཅིག་རྐྱང་བྱས་ཤག་གྲོགས་པོ། ཨོ། ད་ངའི་གི་དམག་སྒར་ནང་ལ་སོང་ནས་བསགས་བཞག་རྒྱུ་དངུལ་དེ་ཚང་མ་རྨོ་མོ་དེ་ལ་རྩིས་སྤྲད་ཡིན། ཁོ་རེ། ཡ་ཡ་གྲོགས་པོ་ད། ང་གཉིས་སྤོ་བོ་ཁྱེད་རང་ཁ་སྐོམ་པོ་ཡོད་ཀྱི་རེད། ང་གཉིས་ཡ་ཆང་འདི་ཡ་ཞིམ་པོ་ཅིག་འཐུང་ན། ཨོ་དགའ་གི་རེད། རེད་རེད་ད་ལོ་ཡ་ཡ་ད། ཨོ་ཡ་ཡ་ད་ལོ་ད། ཧ་ལོ། ད་དེ་བོད་པ་ལྷ་ས་སླེབས་འགྲོ་འདུག་བ། མ་ཡི་200་སེ་དགོས་རེད་ད། ད་བོད་པ་དེ་ཚོ་སྙིང་རྗེ་ཡོད་སྙིང་རྗེ་ཡོད་ལ་མ་ཡི་200་འདང་གི་མ་རེད་ད། བོད་པ་དེ་ཚོ་ཤ་ཟ་གི་རེད། ང་དམག་ཁང་ནང་མ་ལ་དུས་ཆེན་དེ་ཡོང་དུས་ཙམ་པ་ལ། ངའི་སུཊ་ཀེས་ནང་ལ་འབུམ་དེ་ཏག་ཏག་ཡོད་དེ་ཁོ་དེ་མོ་ཏོ་དེ་གི་ཁྱེར་ཚར་ཤག་ཁོ། ད་ཌར་ལིང་། ད་ཤ་ཕ་ལེ་ཟ་གི་རེད་མོག་མོག་ཟ་གི། འགྲོ་ཡ་མོག་མོག་ཟ་ག་འགྲོ་ཡ། ཨོ་མོ་ཏོ་དེ་གས་ཡ་ངའི་གི་ཡ། ནང་གི་ལྡེ་མིག་ཡོད་ཅེས་ཁྱེད་ནང་ནང་ལོགས་ལ་ཡ་ངོ་ཤེས་རྒྱབ། ངའི་སྔས་མ་ཡ། དམག་ཁང་ནས་ཡ་ཁྱེར་ཡོང་རྒྱུ། ཤ་དོག་ཚོད་རྒྱབ་པི་ཤ་ཀུ་ཀར་ཅིག་ཡོད། པི་ཤ་ཀུ་ཀར་ཨེ། འོ་འདི་པི་ཁྱེད། པི་ས་ས་ཀུ་ར། བེང་ནང་ལོགས་ལ་འབུམ་18་ཡོད་རྒྱུ་དེ་པ་ཆ་ཚང་ཁྱེར་འགྲོ་བྱ་ཁོ་མོ་ཏོ་ཁོ་ ཆ་ཚང་སྟོན་ནས་ཁྱེར་འགྲོ་རེད་པས། ཨོ། པི་ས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 ་པི། ཨེ་སྤོ་བོ་ལགས་གཉིས་མོག་མོག་བྱུང་ཡོད།